ཁམས་པའི་བགྲོ་གླེང་གི་ཚོགས་གཙོ་བརྩིས་པའི་གི་ཚོགས་མི་ཡོངས་ལ་སྔ་དགོང་དུས་གསུམ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ངས་འདིའི་ནང་ལོགས་ལ་པར་རིས་ཙམ་བཏང་དགོས་ཡས་ཀྱི་རྒྱུ་མཚན་གཅིག་བྱས་ན། ཧ་གོ་མཁན་ཡོད་ཀྱི་རེད། གཅིག་བྱས་ན་ཧ་མ་གོ་བ་གི་མི་མང་པོ་ཅིག་འཐམ་བསྡད་ཀྱི། ད་རུང་ཁོ་ཚོ་གི་ད་ན་སི་གི་འཆར་གཞི་དང་ལྡན་པའི་གི་ག་འདྲས་ག་འདྲས་བྱེད་ཀྱི་ཡོད་དམ་མེད། དེ་ངས་ཀྱི་པར་རིས་དེ་བཏང་བྱས་ཡོད། འོ་ཡ། དེའི་པར་རིས་དེ་ནང་ལོགས་ལ། མགོ་དང་པོ་ལག་པ་གཡས་ཕྱོགས་གཉིས་ཀྱི་མར་བརྩིས་ཡོང་དུས་སྐབས་ལ། མི་རྒན་གོག་དེ་ང་ཚོ་ཧུན་སུར་རབ་རྒྱས་གླིང་གི་དབུས་གཙང་ཆོལ་ཁའི་གི། ད་ཧུན་སུར་རབ་རྒྱས་གླིང་གི་དབུས་གཙང་སྐྱིད་སྡུག་གི་རྒྱུན་ལས་ཟིག་ཡིན་པའི་སྐད་ཆ་རེད། དེ་གཅིག་རེད། ད་གཉིས་པ་དེ། ད་གཅིག་བྱས་ན་འདི་ནང་ཧ་གོ་མཁན་ཡོང་སྲིད་ཀྱི་རེད། གཅིག་བྱས་ན་མཐོང་ཉུང་ཉུང་ཙམ་ཡོང་སྲིད་ཀྱི་རེད། འོ་ཡ། དེའི་གི་སྤྱི་འཐུས་གི་ཅིག་འགྲིག་མ་སོང་། ཁ་མཆུ་ཨང་21པ་དང་འགྲིག་མ་སོང་ཟེར་ནས་གི་མེ་སྲེག་རྒྱབ་ནས་གི། མེ་སྲེག་རྒྱབ་ནས་གི་ཅིག་གི་མེ་བཏང་ཡིན་ཟེར་མཁན་གི། འོ་ད་ཧུན་སུར་རབ་རྒྱས་གླིང་གི་ནང་ལོགས་ལ་འདྲ་དང་མི་འདྲ་འཁྲབ་བསྡད་མཁན་གི་མི་གཅིག་རེད། དེ་གཅིག་རེད། ད་དེ་ནི་འདམ་དེ་རེད། ད་དེའི་རྩ་དེ་ལ་ཧུན་སུར་རབ་རྒྱས་གླིང་གི་སྤྱི་མི་ཡིན་པའི་ད་ལོ་ནང་གི་ཡིན་ན་འཆམ་པོ་ཡོད། ད་རུང་རེ་དོགས་ལ་འཆམ་པོ་བྱེད་གི་བསམ་བློ་ཡོད། དེ་ནི་ད་འབད་དེ་ལ་དངོས་གནས་དྲང་གནས་ཀྱི་ཅིག་དམག་མི་ནི་མ་ཡོང་རྒྱུ་རེད། མི་ཡག་པོ་ཅིག་བརྩི་གི་ཡོད། ད་འདུག་སེ་བྱས་ཡོང་དུས་སྐབས་ལ་ད་ན་སི་གི་མཉམ་པོ་ལ་རྒྱུགས་ནས་གི། ད་འདུག་སེ་བྱས་རྒྱུགས་བསྡད་གི་ཡོད་ཀྱི་དུ། ཕར་བལྟས་ན་ཚུར་བལྟས་བསྡད་ཡོད་ཀྱི་དུ་དངོས་ཡོད་གནས་ཚུལ་རེད། ད་དེའི་འོག་གི་དུ་སྐྱེ་དམན་དུ་མདོ་སྨད་རེད། ཉི་མ་སྒྲོལ་མ་ཟེར་ད་དེ་རེད། སྐད་གྲགས་ཆེན་པོ་མ་དུ། མདོ་སྨད་གི་སྐྱིད་སྡུག་གི་རྒྱུན་ལས་ཅིག་ཡིན་གི་ཐག་བཅད་ཚར་རེད། ད་དེའི་འོག་ཏུ་སྦེལ་ཀོབ་པ་བསྡད་མཁན་དང་ཧུན་སུར་བསྡད་མཁན་དང་དེ་ཚོ་གི་ཧ་གོ་གི་རེད། སྨན་རྩིས་ཁང་གི་སྨན་ཁང་གི་མཚོ་སྐྱིད་སྨན་ཁང་གི་ནང་ལོགས་ལ་ལས་ཀ་བྱས་ནས་ལོ་མང་པོ་ཅིག་བསྡད་མཁན་གི་དེ་ར་ཅིག་རེད། དེ་སུ་ཚབ་ཡིན་ཧ་གོ་གི་མེད། གང་ལྟར་མ་ལྟར། མདོ་སྟོད་རྒྱ་ཆེ་མི་མང་གི་ཧུན་སུར་རབ་རྒྱས་གླིང་གི་མདོ་སྟོད་མི་མང་གི་སྐུ་ཚབ་ཡོད་ཡོད་མ་རེད། དོ་ཡོད་ནི་ཁྱེད་ཀ་འགྲོ་འགྲོ་གི་མ་རེད་གསུང་གི་ཡོད། གང་ཡིན་ཟེར་ན། ཧུན་སུར་རབ་རྒྱས་གླིང་གི་ལོ་50་འཁོར་བའི་གི་སྲུང་བརྩིའི་མཛད་སྒོ་དེ་བྱས་ཡོད་རེད། སྐབས་དེ་ལ་སྐད་ཆ་བཤད་སྟངས་གཉིས་ཙམ་ཡོད་རེད། ལ་ལས་ཀྱི་བཤད་སྟངས་གཅིག་ལ་ཧུན་སུར་རབ་རྒྱས་གླིང་གི་ནང་ལོགས་ལ་སྐུ་སྒེར་ཡིག་ཚང་གི་ནང་ལོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཕུལ་མདོག་མདོག་བྱས་ནས་གི་ང་ཚོ་ཨ་ནི་གྲོང་གསེབ་རྒྱ་གར་གི་ཡུལ་མི་དང་མཐུན་ལམ་གི་བརྒྱུད་ནས་གི་ཡུལ་མི་ནི་ག་རེ་ཅིག་བྱས་ཡིན། ཨ་ནི་ལོ་50་འཁོར་བའི་གི་དུས་དྲན་དེ་ལ་ཨ་ནི་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་གི་ཞབས་རིམ་སྒྲུབ་ཡས་ཡིན། ད་ནི་ད་ལོ་50་འཁོར་བའི་གི་དུས་དྲན་དེ་ལ་ དུས་ཆེན་དེ་ལ་ཨ་ནི་ཤིང་འབྲས་མང་པོ་ཞིག་བཏབ་ཡ་ཡིན། མི་ཚང་རེ་རེ་གི་ཤིང་འབྲས་ལྔ་ཙམ་ལྔ་ཙམ་དེ་ར་བཏབ་ཡ་ཡིན་ཟེར་ནས་གི་དེ་གཅིག་རེད། ད་ཧོང་སུ་རབ་རྒྱས་གླིང་གི་ནང་ལོགས་ལ། ཆོལ་ཁ་ཆོས་ལུགས་མེད་པའི་གི་སྤུན་ཀྱག་ནང་ལྟར་དུ་བསྡད་ཡིན་ཟེར་ནས་གི་ཡར་ལ། སྐུ་སྒེར་ཡིག་ཚང་གི་ནང་ལོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡར་ལ། དུས་སུ་ཀྱི་སྙན་ཞུ་ཕུལ་ཡོད་རེད་ཟེར་ནས་གི་བཤད་ཐེངས་གཅིག་ཡོད་རེད། འོ་ཡ། ད་དེ་ག་འདི་ཡིན་དུ་མེད་འགོ་ཚུགས་མེད། ད་ཡང་བཤད་ཐེངས་གཅིག་ཡོད་རེད། སྐུ་སྒེར་ཡིག་ཚང་གི་ནང་ལོགས་ལ་ལོ་50་འཁོར་བའི་གི་དུས་ཆེན་དེ་ལ་ཨ་ནི་ཧོང་སུ་རབ་རྒྱས་གླིང་གི་ནང་ལོགས་ལ་ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ནས་ཡར་ཞུས་ཡོད་རེད་ཟེར་བའི་གི་བཤད་མཁན་གཅིག་ཡོད་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་མར་ལ་དེ་ཚེ་དོན་ཚན་ལྔ་མར་གནང་ཡོད་རེད་ཟེར་ནས་གི་བཤད་ཐེངས་གཅིག་ཡོད་རེད། ཡིན་ན་ཡང་། དེའི་གི་ནང་ལོགས་ལ། ཞབས་རིམ་མང་པོ་བསྒྲུབས་ཡོད་རེད། བདེན་པ་རེད། དེའི་གི་ནང་ལོགས་ལ་རྒྱ་གར་ཡུལ་མི་དང་མཐུན་ལམ་བྱས་པའི་དེ་གི། ཕར་ཚུར་ལ་སློབ་གྲྭ་དང་དེ་ཚན་ལ་ཅིག་ལྟོ་བས་སྤྲད་ཡོད་ཡིན་ནོ་འདྲ། དུས་གོ་ལོན་ཁོ་ཡང་སྤྲད་ཡོད་ཡིན་ནོ་འདྲ། དེབ་ཅིག་སྤྲད་ཡོད་ཡིན་ནོ་འདྲ། གང་འདྲ་མ་འདྲ། ཅིག་ཅིག་སྤྲད་ཡོད་རེད། དེ་གཅིག་རེད། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། མི་ཚང་རེ་རེ་གི་ཤིང་འབྲས་རེ་བཏབ་ཡས་གི་ལྔ་ལྔ་བཏབ་ཡས་གི་ཅིག་ཡོད་རེད། ཤིང་འབྲས་ལྔ་ལྔ་བཏབ་ཐུབ་ཡོད་མ་རེད། འོ་ཡ། དེ་དངོས་གནས་དྲང་གནས་བྱས་ན་པེ་ཤག་ཁ་མེད་འདི་མེད་སློང་རྒྱག་ནས་གི་ཁ་མེད་འདི་མེད་རག་ཡོད་རེད། དེ་ཡིན་ན་ཡང་། ཡིད་ཅིག་རག་མ་སོང་མ་ཅིག་ཁ་ཆག་སྣ་རེ་རེ་ཟེར་ནས་མི་ཚང་རེ་རེ་གི་ཤིང་འབྲས་གསུམ་གསུམ་སུ་བཏབ་ཐུབ་ཡོད་མ་རེད། འོ་ཡ། ད་ཡར་ཕུལ་བ་ཡིན་ན་ད་ག་རེད། མར་སྐུ་སྒེར་ཡིག་ཚང་གིས་མར་བཀའ་གནང་བ་ཡིན་ནོ་ད་ག་རེད། ད་གཅིག་རེད། ད་ཡང་ཤིང་མེ་ཏོག་ཡོང་མཁན་གྱི་ད་ར་ཤིང་དེ་བཏབ་ཡས་ཡིན་ཟེར། ད་དེ་མང་པོ་ཞེ་ཅིག་བཏབ་སོང་། ཅིག་ལམ་ཁ་དང་མཆོད་རྟེན་གསར་པ་ཅིག་བརྒྱབ་ཡོད་རེད། དེའི་རྩ་དེ་ལ་མང་པོ་ཅིག་བཏབ་སོང་། ད་དེ་འགྲིག་ག་ཅིག་ད་ཧོང་སུ་རབ་རྒྱས་གླིང་གི་ནང་ལོགས་ལ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་གྱི་ཚོགས་པ། ཆོས་བརྒྱུད་ཁག་གི་ཕྱག་མཛད་རྣམ་པ། མཁན་པོ་རྣམ་པ། ཟེར་ནས་གི་ད། ཧོང་སུ་རབ་རྒྱས་གླིང་གི་ལོ་50་འཁོར་བའི་གི་དུས་དྲན་དེ་ལ། གང་འདྲ་མ་འདྲ་ངས་ད་ལྟ་ཟེར་ཡས་དེ་རེད། ཕ་མ་སྤུན་ཀྱག་ནང་ལྟར་བསྡད་ཡས་ཡིན་ཟེར་ནས་གི་ས་ཡིག་རྒྱག་ཡོད་རེད། འདི་ལྟའི་རྒྱ་ཆེ་མི་མང་སྐད་བཏང་ཡོད་མ་རེད། ད་དེ་རེད་ད། སྐད་མ་བཏང་ཡས་གི་རྒྱུ་མཚན་དེ་ག་བ་སླེབས་རེད། དེ་སོང་ཙང་རྙོག་དྲ་ཆེན་པོ་ཞེ་ཅིག་ལངས་པ་རེད། འོ་ཡ། ད་སུ་སུ་སྐད་བཏང་ཡ་རེད་ཟེར་གྱི་དེ་རེད་ལ། བཙུན་མོ་ཚོགས་ཆུང་ཟེར་ནས་གི་གཅིག་ཡོད་རེད། དབུ་མའི་ལམ་ཚོགས་པ་ཟེར་ནས་གཅིག་ཡོད་རེད། ཚང་མ་སྐད་བཏང་པ་རེད། ཡིན་ན་ཡང་། དེའི་ནང་ལོགས་ལ་ས་ཡིག་མ་རྒྱབ་མཁན་དང་། གཞོན་ནུ་ཁག་གཉིས་ཡོད་རེད། དབུ་མའི་ལམ་གཞོན་ནུ་གི་ས་ཡིག་རྒྱག་ཡོད་རེད། བུད་མེད་ཚོགས་པ་གི་ས་ཡིག་རྒྱག་ཡོད་མ་རེད། འོ་ཡ། དབུས་གཞོན་ནུ་གི་ཡན་ལག་གི་ས་ཡིག་རྒྱག་ཡོད་མ་རེད། རྒྱལ་ཡོངས་མང་གཙོ་ཚོགས་པ་གི་ས་ཡིག་རྒྱག་ཡོད་མ་རེད། དེ་མེད་དུས་སྐབས་ལ་ད་ཡར་སྤྲད་སྟངས་མ་ཤེས་པ་རེད། མ་ཤེས་ཀྱི་དེ་རེད་ལ་ད། དེ་ནི་ད་ལྟ་འདི་ནང་གི་ཡོང་མཁན་གྱི་སྐྱེ་དམན་དེ་དང་། མདོ་སྨད་ཡིན་མཁན་གྱི་ཉི་མ་སྒྲོལ་མ་ཟེར་ཡ་དེ་དང་། ད་མི་ཁ་ཤས་ཅིག་གིས་བུད་མེད་ཚོགས་པ་ཚོགས་གཙོ་ལ། མེད་ན་ཁྱེད་རང་དགོངས་པ་ཞུ་དགོས་ཡིན། མེད་ན་ས་ཡིག་བསྡུ་རུབ་བྱེད་དགོས་ཡིན། ས་ཡིག་རྒྱག་དགོས་ཡིན། ཟེར་ནས་གི་མི་མང་སྐོང་ཚོགས་བྱས་ནས་གི། ཨ་ཡ་མེད་ན། བུད་མེད་ཚོགས་པ་གི་ཚོགས་མི་ནང་ནས་མི་ཕྱིར་འཐེན་རྒྱག་གི་ཡིན་ཟེར་ནས་གི་ད་ལངས་སོང་ལངས་པ་རེད། ང་ཚོ་དབུ་མའི་ལམ་ལ་འགྲོ་གི་ཡིན་ཟེར་ཡོད་རེད། ད་སྐད་ཆ་དེ་རེད་ད། མི་མང་ལ་གསལ་བསྒྲགས་བྱས་དེ་གསལ་བསྒྲགས་བྱས་ཡོད་རེད། བུད་མེད་ཚོགས་པ་གི་མི་ལ་ལས་ཀྱི་དག་སྣང་སྲིད་ཀྱི་ལ་ལས་ཀྱི་མ་ས་དངོས་གནས་དྲང་གནས་ཧོན་སུར་རབ་རྒྱས་གླིང་གི་ནང་ལོགས་ལ་གཞུང་དང་གཞུང་འབྲེལ་མ་ཡིན་གྱི་ཚོགས་པ་དང་། ཆོལ་ཁ་ཆོས་ལུགས་མེད་པའི་གི་ཕ་མ་སྤུན་མཆེད་ནང་དང་བསྡད་ཀྱི་ཡིན་ཟེར་ནས་གི་བུད་མེད་ཚོགས་པ་གི་གསལ་བསྒྲགས་བྱས་ཡོད་མ་རེད། འོ་ཡ་དེ་བུད་མེད་ཚོགས་པ་གི་ཚོགས་མི་མདོ་སྨད་ཁ་ཤས་ཅིག་གི་ད་ལྟ་དབུས་གཙང་གི་ནང་ལོགས་ལ་དག་སྣང་སོགས་ཁ་ཤས་འོ་སྐོང་ཚོགས་བྱས་ནས་གི་འོ་འདུག་སེ་བྱས་ནས་བུད་མེད་ཚོགས་པ་གི་ས་ཡིག་རྒྱག་གི་ཐུག་ཡོད་རེད། འོ་འདུག་སེ་བྱས་ནས་གི་ད་ཡར་བཏང་པ་རེད། ཡར་བཏང་ཡོང་དུས་སྐབས་ལ་ད་འདི་ལྟོས་ཡོད་མ་རེད། དེ་ནང་ལ་ལྟ་ད་མི་འདུག་ཨ། འོ་ཡ། དེ་མེད་ན་ད་ཧོན་སུར་རབ་རྒྱས་གླིང་གི་ནང་ལོགས་ལ་ལོ་50་འཁོར་བའི་གི་དུས་དྲན་འདི་ཡག་ག་བྱུང་འདུག་སྡུག་ག་བྱུང་འདུག་དེ་མི་མང་ལ་དྲི་བ་རེད། སྐོང་ཚོགས་རེད། འོ་ད་དེ་སུ་བྱས་བཤད་ཡས་ཅིག་བྱུང་སོང་། འོ་ད་དེ་ཡིན་ངས་ཧ་གོ་བ་བཤད་ཡས་དེ་ཡིན། དེ་སོང་ཙང་། ཨ་ནི་ངས་དེའི་ནང་པར་རིས་དེ་དང་མཉམ་པོ་ལ་མ་བཏང་རང་བཏང་ཐུག་སོང་ཟེར་བ་ཡིན། ཚོགས་མི་ཡོངས་ཀྱིས་ངས་ད་ལྟ་སྐད་ཆ་བཤད་བཤད་རྒྱུ་དེ། ང་རང་གི་བཤད་པ་དེ་ང་རང་འགན་འཁྱེར་གི་ཡོད། དེ་སོང་ཙང་། ག་བ་ཚོགས་པ་ག་བ་ཡིན་ནོ་ལ། པར་རིས་དང་མཉམ་པོ་ལ། འོ་འདུག་སེ་བཏང་རོགས་གནང་ཟེར་བ་ཡིན། འོ་འདུག་སེ་རེད་ད། མདོ་སྟོད་རྒྱ་ཆེ་མི་མང་དེ་ནང་ཡོད་མ་རེད། མདོ་སྟོད་རྒྱ་ཆེ་མི་མང་ཧ་ལས་མ་སོང་ན་ཧོན་སུར་རབ་རྒྱས་གླིང་གི་ནང་ལོགས་ལ་གྲངས་ཉུང་མི་རིགས་སུ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད་གོ་ཟེར་བ་ཡིན། དེ་བྱས་ནས་གི་ཚོགས་པ་ག་བ་ཡང་བཏང་། དོ། ང་ལ་ལན་དེ་རྒྱག་ཡོང་གི་རེད། ངས་ལན་དེ་ངས་བྱས་ཆོག་འགན་ངས་འཁྱེར་གི་རེད། འོ་ཡ། འོ་ད་འདུག་སེ་རེད་གོ། དེ་ཡིན་དུས་སྐབས་ལ་ཚོགས་མི་ཡོངས་ཀྱིས། འོ་ཚོགས་པ་ག་བ་ཡིན་ནོ་བཏང་རོགས་གནང་ཟེར་བ་ཡིན། དྲ་སྒམ་བཟོ་གི་ནོ་བཟོ། པར་རིས་དང་མཉམ་པོ་ལ་བཟོ་གི་ནོ་བཟོ། འོ་འདུག་སེ་ཡིན། དོ་གསལ་བཤད་ངས་བྱེད་ཀྱི་རེད། འོ་ངའི་མིང་ལ། ཨ་ནི་ང་ལ་བློ་བཟང་ཟླ་བ་ཟེར་གྱི་ཡོད། སྐྱིད་གྲོང་སྡེ་ཡིན། ཁང་ཀླད་13་ཡིན། འོ་ཡ། དེ་སོང་ཙང་ག་བ་བཏང་གི་ནང་ལ་བཏང་རོགས་གནང་ཟེར་བ་ཡིན།